བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་འདི་བོད་གངས་ཅན་ལྗོངས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་དངུལ་རྫ་ཟལ་མོ་སྒང་གི་ཆར་གཏོགས་ཤོག་ཆེན་18ཀྱི་ནང་ཚན་གཡུ་ཤོད་རི་བོ་ཆེ་དགོན་ཆེན་པོ་གཙུག་ལག་ཁྲ་འཆར་འཛམ་གླིང་རྒྱན་གཅིག་གི་ཡུལ་དངོས་དང་ཁོར་ཡུག་གཟིགས་འབུལ་བྱས་ཡོད། དེ་ནི་རྩ་བའི་དགོན་ཆེན་པོ་གཙུག་ལག་ཁྲ་འཆར་འཛམ་གླིང་རྒྱན་གཅིག་དེ། དེ་ནི་ལོ་རྒྱུས་ཡུན་རིང་ལྡན་པའི་དེ་ནི་དགོན་ཆེན་ཞིག་དང་གདན་ས་ཁྱད་པར་བ་ཅིག་ཆགས་ཀྱི་ཡོད་རེད། དེ་ནི་རྩ་བའི་ཆེ་དགོན་ཆེན་པོ་དེ་དག་ལ་ཡ་དེ་ནི་ཆོས་ཕྱོགས་ཀྱི་མཛད་སྒོ་རྣམ་གཞག་དེ་ནི་དབྱར་ཁའི་རིགས་ལ་ཡ་ཟབ་གདན་དང་ཟིལ་གནོན་དབྱར་མཆོད་དབྱར་གནས་སྒྲུབ་མཆོད་ཟེར་ཡ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནི་སྒྲུབ་མཆོད་ཟེར་བ་དེ་ད་རི་བོ་ཆེ་དགོན་པ་དེ་ལེགས་པར་གྲུབ་ནས་བཀའ་དྲིན་གཏང་རག་གི་ཆེད་དང་། དེ་ནི་མཛད་སྒོ་གི་རྟེན་འབྲེལ་གྱི་ཆེད་དང་། དེ་ག་ནང་བཞིན་གྱི་ད་ལེགས་པར་གྲུབ་ནས་ཐུགས་རྗེ་ལེགས་འབུལ་ཞུ་ས། དེ་འདྲའི་ཅིག་གི་ད་དྲུག་པའི་སྒྲུབ་མཆོད་ཟེར་ཡ་དེ་ད་མདོ་དབུས་ཁམས་གསུམ་ནས་ལོ་རྒྱུས་ཡུན་རིང་ཤོས་ཅིག་སྒྲུབ་མཆོད་ཟེར་ཡ་དེ་བྱུང་གི་ཡོད་པ་བཤད་ན་མ་འགྲིག་པ་མེད་པ་དེ་འདྲའི་ཅིག་བྱུང་གི་ཡོད་རེད། དེ་ནི་རྩ་བའི་ཆེ་བོད་གངས་ཅན་གྱི་ལྗོངས་ལ་ཡ་བཅུ་ཕྲག་རིག་གནས་ཁོར་ཡུག་མཛེས་ལྗོངས་ཁྱད་ཆོས་དེ་ཚོ་ད་ཧ་ལས་ཡག་གི་བཤད་ན་བཤད་མ་ཐུབ་རེད། ནམ་མཁའ་ལས་རྒྱ་ཆེ་ས་དེ་འདྲའི་མང་པོ་ཡོད་བསྡད་པ་རེད། དེ་དེང་སང་བརྡ་འཕྲིན་གྱི་དུས་རབས་ཡིན་དུས་གང་ལ་གང་འཚམ་ཅིག་དོན་རྟོགས་ཐུབ་ཡ་བྱུང་གི་ཡོད་རེད། ཡིན་ན་ཡང་ཆ་ཚང་བ་ཅིག་མེས་པོ་གོང་མ་རྣམ་པའི་ཤུལ་བཞག་དེ་ཚོ་རྒྱུན་འཛིན་ཐུབ་ཀྱི་ཡོད་པ་དང་ག་འདྲ་བྱུང་གི་ཡོད་མེད་དེ་ཚོ་ཤེས་ཚོད་དཀའ་བ་འདྲ་བོ་ཅིག་བྱུང་གི་ཡོད་པ་མིན་འགྲོ་བསམ་གྱི་འདུག་དེ་རེད། དེ་ནི་རྩ་བའི་རི་བོ་ཆེ་ལ་ཡ་ད་ཆུ་ཆེན་པོ་གསུམ་འབབ་ཀྱི་ཡོད་རེད། གཡས་ལ་ཡ་སྐད་ཆུ་ཟེར་ཡ་གཅིག་དང་། གཡོན་ཕྱོགས་ནས་ངོམ་ཆུ་ཟེར་ཡ་གཅིག་དང་། དེ་ནི་ད་ར་རྣམ་པ་ལྷན་རྒྱས་ཆུ་གཟིགས་བཞིན་པ་དེ་དེ་ནི་འཛི་ཆུ་ཟེར་ཡ་དེ། དེ་ནི་རི་བོ་ཆེ་དགོན་པ་དེ་ཚུ་ལ་ཡ་དེ་ནི་བཤད་གྲྭ་དང་སྒྲུབ་གྲྭ་སྐུ་འབུམ་རྣམ་གསུམ་ཟེར་ནས་དེ་ནི་དགོན་པ་མང་པོ་ཅིག་ཡོད་བསྡད་པ་གཅིག་དང་། དེ་ནི་དེ་དག་རི་བོ་ཆེ་དགོན་པ་གི་འབངས་མི་རྣམ་པ་ཁོར་ཡུག་དེ་དག་ཡིན་པ་རེད། རྩ་བའི་བོད་གངས་ཅན་ལྗོངས་ལ་ཁྱད་ཆོས་མང་པོ་ཅིག་ཡོད་པ་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གྱི་ཡོད་རེད། འདས་སོང་བའི་ལོ་ཟླ་ནི་ཚུར་ལྡོག་མི་ཐུབ། གལ་ཏེ་ཟེར་བ་ཞིག་ལ་ཁ་ངེས་ནས་རང་གི་འཚོ་བའི་གོ་སྐབས་མ་བརླག་གང་ལྟར་ང་ཚོས་སྒྲུབ་ཐུབ་པ་དེ་ནི་ད་ལྟའི་འཚོ་བ་ལ་གཅེས་སྤྲས་དང་མ་འོངས་པ་ཕུན་སུམ་ཚོགས་པ་ཞིག་ལ་འབད་རྒྱུ་དེ་ཡིན། ཡ་གྲོགས་པོ་རྣམ་པ། ད་རི་བོ་ཆེ་ཚོར་འཛོམས་པ་ལས་ས་སྐྱིད་པོ་ཡུལ་སྐྱིད་པོ་ཁ་བོ་གཙང་ས་ལ་ས་གནས་དགའ་པོ་སྐྱིད་པོ་ཞིག་འདུག་ད་ང་གི་བསམ་ཚུལ་ལ་ཞིང་ཁམས་ཚོ་ད་འདི་འདྲ་མ་གཏོགས་འགྲོ་འགྲོ་ས་ཡོད་མ་རེད་བསམ་གི་འདུག་ད་དེ་རིང་འགྲོ་ཉིན་ན་རི་ནགས་ཆུ་ལ་སོགས་པ་འཛོམས་བསྡད་ས་ས་གནས་རེ་ལ་བཙལ་དེ་ནི་ད་ལྟད་མོ་ལྟ་རྒྱུ་བཙལ་སོང་ན་རྒྱལ་པོ་སྦ་ར་འདི་ཐོག་ནས་བསྡད་ཀྱི་ཡོད། དེ་ནས་ད་མང་པོ་ཞིག་ད་རྒྱལ་པོ་སྦ་ར། དེ་ག་ནང་བཞིན་གྱི་བོད་ཟླ་6པའི་ཚེས་པ་15ཉིན་མོ་རྒྱབ་རི་བདེ་མཆོག་ཕོ་བྲང་གཙུག་ལག་འཛམ་གླིང་རྒྱན་གཅིག་ཟེར་གྱི་ཡོད་རེད། དེ་ནི་རྒྱབ་རི་བདེ་མཆོག་ཕོ་བྲང་ཟེར་ཡ་དེ་དེ་ནི་མ་ཎི་གཅིག་གཏོང་བ་ཡིན་ན། མ་ཎི་འབུམ་གཅིག་གཏོང་ལས་ཕན་ཡོན་ཡོད་ཟེར་བ་ནང་བཞིན་གྱི་དེ་ནི་གནས་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་དངོས་སུ་ཞལ་མ་བཅག་ན་ཡང་རྫུ་འཕྲུལ་གྱི་ཞབས་ཀྱིས་བཅགས་པའི་ཞབས་རྗེས་ལྷ་དབང་དང་། དེ་ག་ནང་བཞིན་གྱི་འཆི་མེད་རྩྭ་མཆོག་དང་མཁའ་འགྲོ་བྲོ་ར་མཚུངས་པའི་དེ་ནི་གནས་ཁྱད་པར་མ་འདྲ་བ་དེ་འདྲ་ཅིག་མང་པོ་ཅིག་ཡོད་བསྡད་པ་རེད། ལྷག་པར་དུ་འཆི་མེད་རྩྭ་མཆོག་ཟེར་བ་དེ་དབྱར་ཁའི་རིགས་ལ་ཡ་ཆུ་དེ་ཧ་ལས་ཡག་གི་གྲང་མོ་གཟན་མོ་བྱེད་བྱེད། དེ་ནི་དགུན་ཁའི་རིགས་ལ་ཡ་ཆུ་དེ་ཚ་བོ་བྱེད་བྱེད། དེ་ནི་འཆི་མེད་རྩྭ་མཆོག་ནས་ཕར་ས་འོག་ནས་བོ་བྱེད་བྱེད། རི་བོ་ཆེ་དགོན་པ་གི་རྩ་ལ་ཡ་སྔོན་མ་ན་སྐྱབས་མགོན་རྗེ་འཕགས་རྣམ་གསུམ་གྱི་སྲིད་སྤྱི་དངོས་ཟེར་སྲིད་ཐབས་ཆུ་ལེན་ས། ད་ལྟ་འདྲ་ན་དགོན་པ་གི་ཆུ་འཐུང་དེ་ཡ་དགུན་ཁ་ད་ཐུག་ཡ་མེད་ཀྱི་དེ་འདྲའི་ཅིག་ཁྱད་པར་འཕགས་པ་ཅིག་ཡོད་རེད། དེ་ནི་རྒྱབ་རི་བདེ་མཆོག་ཕོ་བྲང་ཟེར་ཧ་ལས་ཡག་གི་རི་ཆེན་པོ་ཅིག་ཡོད་བསྡད་པ་རེད། མི་ཁྲི་ཕྲག་མང་པོ་གིས་དེ་ནི་སྐོར་ར་ལ་འགྲོ་ནི་སྐོར་གནས་སྐོར་ཐུབ་ཡ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་ནི་དེ་ག་ནང་བཞིན་གྱི་ཚེས་པ་14ཉིན་མོ་དམག་དཔུང་ཡི་རྒྱ་གཏོར་ཡ་དང་། 15ཉིན་མོ་རྒྱབ་རི་གཏོར་ཡ་དེ་དག་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཡུལ་ལྷ་གཞི་བདག་སྲུང་མ་ཟེར་ཡ་དེ་གསོལ་ཡ་གི་དེ་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད་བ། ཚང་མས་མཁྱེན་གསལ་ལྟར་དུ་དེ་ནི་ཐུགས་མཉེས་པའི་ངང་ནས་གསན་གཟིགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ།